སྐབས་རེ་ཡང་ཅིག་གཙུག་ལག་ཁང་ཆེན་པོ་རུ་བྱས། འདིར་གྲྭ་པ་ཡང་ཅིག་ཚོགས་ཚོགས་མཁན་རུ་གུ་རུ་ཅིག་ཡོད་པ་ཡིན་ན་ད་གས་པའི་ཆོག་ཤེས་བྱས། ཨ་ནི་ལྷོད་ཡངས་བྱེད་བསྡད་ཡ་ཅིག་ང་ཚོ་ཡོང་གི་འདུག་བ། དེ་བྱེད་རྒྱུ་ཡོད་མ་རེད། ངས་ནམ་རྒྱུན་རྟག་པར་ཞུས་བསྡད་ཀྱི་ཡོད། མཁས་མཆོག་དབྱིག་གཉེན་གྱིས་སྟོན་པའི་དམ་ཆོས་རྣམ་གཉིས་ཏེ། ལུང་དང་རྟོགས་པའི་བདག་ཉིད་དོ། དེ་འཛིན་བྱེད་པ་སྨྲ་བྱེད་པ། སྒྲུབ་པ་བྱེད་པ་ཁོ་ན་ཡིན་ཟེར། ཁོ་ནའི་སྒྲས་མི་ལྡན་རྣམ་གཅོད་མ་རེད། གཞན་ལྡན་རྣམ་གཅོད་རེད། བསླབ་པ་སློབ་གཉེར་རྒྱབ་ཡ་དང་ཨ་ནི་ཅིག་སློབ་གཉེར་རྒྱབ་ཤེས་པ་དེ་ལག་ལེན་ལ་བཀལ་ནས་སྒྲུབ་པ་ལ་ད་བརྩོན་བསྡད་ཡ། མདོར་ན་བཤད་པ་དང་སྒྲུབ་པ་གཉིས་ཀྱི་ཐོག་ནས་རྒྱལ་བའི་ལུང་རྟོགས་ཀྱི་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱེད་ཡ་དེ་ཁོ་ན་མ་གཏོགས་གཞན་མེད་ཟེར་ཐག་བཅད་པ་རེད། ཤེས་སོང་ང་། ང་རང་ཚོ་མང་པོ་ཅིག་བོད་གངས་ཅན་ལྗོངས་ལ་སྔ་མོ་ཡིན་ནའི་ད་དེ་མང་པོ་དེ་འདྲ་ཅིག་ཡོད་རེད། ད་དེ་རིང་ཁ་སང་གཞི་ནས་བསམ་བློ་ཞིག་བཏང་ཡོང་དུས། བསྟན་པ་ས་དར་རྡོ་དར་ད་ཟེར་གྱི་ཡོད་རེད་དེ། ཕྱི་ལོགས་དེ་ནས་ཤམ་ཡང་རུ་ཞིག་མ་གཏོགས་དོན་དག་ངོ་མའི་སྒང་ལ་ཡང་དཀོན་པོ་རེད་ད། ང་ཚོ་ད་ཧི་མ་ལ་ཡའི་རི་རྒྱུད་ཆ་བཞག་ནས། ཅིག་ཕྱི་ལོགས་ཅིག་ད་དགོན་པ་ཅིག་ཡོད་བསྡད་པ་དང་ཅིག་དེ་ཡང་ཅིག་ཡིན་ནི་གྲྭ་ཚོགས་ཏོག་ཙམ་ཡོད་བསྡད་པ་བྱུང་བ་ཡིན་ན། ད་དེ་བསྟན་པ་རྒྱས་ཀྱི་ཡོད་བཟོ། འདི་ཅིག་གཙུག་ལག་ཁང་ཅིག་མཆོད་རྫས་དེ་ཚོ་བྱས། ཕྱིས་སུ་བའི་སྐུ་ཆེན་པོ་བཞེངས་ཡག་ལ་ཡང་ཐང་དུ་བཞག་འདུག་ག་ཁ་སང་ང་ཡི་གེ་མི་ཤི་དོགས་ཤེས་ནས་འདི་བ་ལས་ངས་འདི་བཤད་བསྡད་ཀྱི་རེད། ཁ་སང་ཡི་གེ་མཚོ་པདྨ་ཡ། དེ་སློབ་དཔོན་སྐུ་བསམ་གྱིས་མི་ཁྱབ་ཅིག་བཞེངས་གནང་ཤག་ཡག་པོ་ཞེ་པོ་རེད། སྐུ་ཞབས་འཛི་སྒར་རེད། འཛི་སྒར་ཁོང་རོ། མཚོ་པདྨ། མཚོ་པདྨ། ཅེས་ངས་ཞུ་བ་དེ་ལབ་ཡིན་ལབ་ཡིན། ད་སྐུ་བསམ་གྱིས་མི་ཁྱབ་ཞིག་འདུག་སྐུ་དེ་ཕལ་ཆེར་འབྱུང་འགྱུར་ལོ་སྟོང་ཕྲག་ཕལ་ཆེར་བཞུགས་མདོག་ཁ་པོ་རེད། ཡིན་ནའི་ལོ་སྟོང་ཕྲག་རིང་ལ་ཡ་གསུང་བྱོན་མདོག་ཁ་པོ་མ་རེད་ལབ་ཡིན། སྐུ་ནི་སྐུ་རང་རེད། འཇམ་ཐིང་ངེ་ཟེར་ནས་བཞུགས་རྒྱུ་རེད། ཉི་མས་ཚིག་ནས་འཇམ་ཐིང་ངེ་ཟེར་བ་བཞུགས་ཀྱི་རེད། ཧོ་ད་གནམ་གྲང་ཆེ་ན་འཇམ་ཐིང་ངེ་བཞུགས་ཡ་རེད། སྣོད་ལྡན་གྱི་སློབ་མ་ཅིག་ཆགས་ཡིན་ནའི་ད་མི་བྱིན་རླབས་དེ་ཡོད་ཀྱི་རེད། གཙོ་བོ་མི་སློབ་མ་རང་ཉིད་ཀྱི་མི་རྩེ་གཅིག་པའི་དད་པ་དང་མོས་པ་དང་ཅིག་དེ་འདྲས་ཀྱི་ཐོག་ནས་མི་བསམ་བློ་ཡག་པོ་ཞིག་བཏང་ཤེས་པ་ཡིན་ན་མི་ད་དད་པའི་གསོས་སུ་ཕྱིན་བྱས་ཨེ་ནི་བསོད་ནམས་དང་ཡེ་ཤེས་ཚོགས་བསགས་ཡག་གི་མི་རྐྱེན་དུ་འགྲོ་གི་རེད་མ་གཏོགས་གཞན་སྐུ་བཞེངས་གཅིག་པོ་གི་བསྟན་པ་ལ་ཕན་ཡག་ཤ་ཤ་ཁེ་མེད་པ། རེད་བ། ས་དེ་འདྲ་ཡིན་དུས་ང་ཚོ་མང་པོ་ཅིག་གིས་བསྟན་པ་སུ་ངོ་ཐོག་དེ་ག་བ་འཛུགས་བཙུགས་དགོས་ཡོད་མེད་དོ་སྣང་དེ་མ་བྱེད་པ་བྱས། ཕྱི་ལོགས་ལ་ཅིག་འདྲ་ཆགས་པོ་ཅིག་བསྡད། འདི་ཆོས་སུ་མི་འདུག་བ།